ཤེས་ཚད་ཡག་པོ་ལ། ཇམ་བུ་པོ་ཏི་གི་ཇུས་དེ་ཇུས་དེ་ཀོ་ཕི་དེ་དཔེ་ཞིམ་པོ་འདུག་བྱས་ཙང་དེ་མ་ཡིན་ན་དེ་དེ་ལ་བྲིས་འདུག་སྟེ། ཇི་ག་རེ་ཕྲི་ག་རེ། ད་དེ་ངས་རྗེས་ལ་འགྲེལ་བཤད་རྒྱག་དེ་ཆོ་འགྲེལ་བཤད་རྒྱག་ཚར་སོང་ག་རེ་ཡིན་པ་ཚང་མ། ཨོ་ཁེ། ད་ང་ཚོ་ཡི་ཧི་རོ་ཡོད་ན་མེད་ན་ཁོ་རང་རང་རེད། All right. ད་ང་ད་ལྟ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back. ཚང་མ་ལ་བདེ་བོ་ཡིན་པས། ཨ་ནི་ད་ང་ད་ལྟ་ང་ཚོ་གི་ཡོད་ན་མེད་ན་རྒད་པོ་ལགས་ཀྱི་ཚོང་ཁང་སླེབས་བསྡད་ཡོད། ཚོང་ཁང་གི་མིང་ལ། ཚོང་ཁང་མིང་ག་རེ་ཟེར། ད་ལྟ་ར་ཁ་ལ་སོ་ཆུ། ཚོང་ཁང་མིང་ལ་ཧ་མ་གོ་ལེ། ད་ལྟ་ར་ཁ་ལ་སོ་དེ་བློ་ད་དེ། འབྲས་བུ། གང་ཞིག་དེ་ད་ཚོང་ཁང་ད་ག་རེ། ཧོ་ཊེལ་མིང་དེ་མང་ཞིག་ཏུ་འཇོག་རོགས། ག་རེ། རྒྱལ་མཚན་ཨ་ཕ་ཀེ་བི་དང་ཨ་མ་ཀེ་བི་དང་སྲིང་མོ་ཀེ་བི་དང་ཅོ་ཅོ་ཀེ་བི། འདྲ་མི་འདྲ་ཡོད་ད། ག་སོ་སོ་རོ། ད་ད་ལྟ་རྒྱལ་མཚན་གྱི་ཀེ་ཧྥེ་གི་དེ་མིང་ལ་ནི་འབྲས་བུ་རེད་བཞག་འདུག་རོ། ཁོ་རང་གི་འབྲས་བུ་ཁོ། ཡ། འབྲས་བུ་ལ་ནི་བཞག་བཞག་ཁྱོད་རང་ཚོ་དེ་ཡག་པོ་ཞིག་ལྟ་རོགས་བྱེད། འདི་ནང་ལོགས་འདི་ཀར་འདི་ནང་ལོགས་ལ་ཡང་གཅིག་དམིགས་བསལ་ཞིག་འདུག་ད་ཡིན་དེ་བཞིན་ལབ། ཨ་ནི་ད་ལྟ་རྒད་པོ་ལགས་ཀྱི་ཚོང་ཁང་དེ་ནང་ལ་ག་རེ་ག་རེ་བཙོང་ཡ་ཡིན་པས་འདི་ངས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན་ཆུ་བོ། དང་པོ་རྒད་པོ་ལགས་དགོངས་པ་ཞིག་སྟོན་རོགས། ཅི་ལ་རྒད་པོ་ལགས་ཨ་ནི་གཅིག་གསུངས་དང་ད། ད་འདི་འབྲས་བུ་རེད་ད། འབྲས་བུ་རང་འབྲས་བུ་ག་ཅིག་ལྟ་ཡི་དང་པོ་དེ། འབྲས་བུ། འབྲས་བུ་འདི་འདི་ལྟ་ཡི། ལམ་སང་དང་པོ་ལྟ་དུས་སྐབས་སུ་ལ་ང་ཚོ་འབྲས་བུ་ལ་ཧ་ལ་འོ་ད། ཤིང་སྡོང་གི། ཤིང་སྡོང་གི། འབྲས་བུ། འབྲས་བུ་ཡོད་རེད་བ། ཤིང་སྡོང་གི་སོན། ཤིང་སྡོང་གི་འབྲས་བུ། གཉིས་པ་དེ་ལ་ཨ་ནི་འབྲས་བུ་ལ་ན་ད། རིགས་གཅིག་ད་ཁ་ཤས་ཀྱིས་ཁ་སང་ལ་ཁྱོད་ཕ་ཨ་རིར་འགྲོ་ཤག་ཚོང་ཁང་ཆུང་ཆུང་དེ། ནི་འདི་ཚོང་ཁང་ཆེན་པོ་དང་ཆུང་ཆུང་གི་སྐད་ཆ་མ་རེད་པ། ང་ཚོ་ཕ་ལ་ག་རེ་སྦྱང་རྒྱུ་ཡོད་རེད་པ། འདི་ད་ངས་ད་དེ་ལ་འབྲས་བུ་འགྲོ་པ། འབྲས་བུ་འགྲོ། ད་འབྲས་བུ་འདི་ག་འདྲས་རེད་ན་གཅིག་ད་བཏུང་ཡ་རེད་པ། གཉིས་པ་དེ་ལ་ངས་དེ་ལ་ད་ང་རང་ཚོ་དམིགས་བསལ་གྱི་བོད་ཡིག་གི་ཡོད། བོད་ཡིག་གི་ད་ལྟ་འདི་ལྟར་བོད་ཡིག་གི་ཕྲུ་གུ་ད་དམའ་རིམ་ཡོད་རེད་པ། ཕྲུ་གུ་གི་དེབ་དེ་འདྲ་མང་པོ་ཅིག་ཡོད་རེད། རྩ་བ་ཚད་ད་དེབ་ད་དེབ་དེ་ཚོ་ཡོད་ཁྱོད་རང་ནང་ལ་ཁྱེར་ནས་འགྲིག་གོ་ད་རིན་མེད་རང་རེད། ཡིན་ནའི་དེབ་ཁོ་ར་ད་རེས་མ་ད་ཡང་། ད་རེས་མ་རེད། ཨོ་ད་སོ་སོ་ནང་ལ་ཕྲུ་གུ་རོ་ཡོད་ན་ནང་ལ་ལྟ་ཡ་འགྲོ་ད་ཡང་ཚུར་རང་ཚོ་བློ་བདེ་ལ་བཞག་ནས་འགྲིག་གོ། ཡང་སོ་སོ་ལག་པ་ལ་ཡང་དེབ་དེ་འདྲའི་ནང་ལ་སྔོན་མ་ཀློག་ཚར་རྒྱུ་དེ་འདྲའི་སྒྲུང་དེབ་ཡང་བོད་ཡིག་སྒྲུང་དེབ་རོ་ཡོད་ན་ཨ་ནི་དེ་ལ་བཞག་ནས་འགྲིག་གོ། ཡང་མི་ཡ་ཡ་རོ། ཡ་ཡ་རོ། དེ་ལ་ད་ལྟ་དེབ་སྒྲུང་དེབ་མང་ཆེ་ད་ལྟ་བོད་ནས་ཁྱེར་རྒྱུ་དེབ་མང་པོ་ཡོད། བོད་ནས་གོ་ར། ཨོ་བོད་ནས་ང་ཚོ་སྒྲུང་མང་ཡོད། བོད་ཀྱི་སྒྲུང་ལབ་ན་བོད་ཀྱི་བཟོ་གོ་རེད། བོད་ནས། དེ་བོད་ནས་གོ་ར་ཅིག་རེད་དོ། འགྲིམ་འགྲུལ་གྱི་ཡོ་བྱད་ཅ་ལག་གི་མིང་ལ་དོ། ཝའོ། འདི་བྱེད་རོགས། འདི་རྗེས་ནས་ངས་ཅིག་བརྙན་ཐུང་ནང་ལོགས་ལ་ཨན་བོག་སིང་བྱེད་ཀྱི་རེད། ཡི་གེ་ཀློག་བཅུག་པའི་ལྡེ་མིག་ཝའོ། སྐད་ཀྱི་སྒང་ཤུགས་བླུགས་པ་ཡིན་ན། དེ་རྒད་པོ་ལགས་ཀྱིས་རྒྱབ་དེ་བཤད་པོ་བྱེད་རོགས། འདི་ཡང་འཕྲོད་བསྟེན་ག་ཅིག་རེད་རོགས་ད། ད་རྒད་པོ་ལགས་འདི་ག་རེ་ད་འདི་ནང་ལོགས་ལ་དེབ་འདུག་དཔེ་འདུག་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ཅ་ལག་ཚང་མ་དེ་ལ་ཡོད་རེད་ད། ད་ངས་ཅིག་དེ་ཇུས་ཡོད་རེད་བ། འདི་འཕྲོད་བསྟེན་ག་ཅིག་ཡོད། ང་ཚོ་ཞག་རྩི་ཡོད། ཧར་ཊ་ཊེག་ཕྱིན་དེ་ཚོ་མང་པོ་གྲོངས་ཀྱི་འདུག་བ། ལོ་ཞག་རྩི། 40་སྒང་ལ་ཡོད་ན་ཞག་རྩི་སླེབས་ཀྱི་འདུག་ཞག་རྩི་ལྟ་ཡ་བྱེད། ཨ་ནི་ཤུ་གར་ལྟ་ཡ་བྱེད། ཨ་ནི་ཀི་ཊོན་ལྟ་ཡ། རོ། འོ་དེ་བཙོང་ཡ་ཡོད། བཙོང་ཡ་ཡོད་ད། དེ་རྗེས་ནས་ངས་ཌི་ཊེལ་སི་ལབ་དགོས་ར། ག་འདྲ་བེད་སྤྱོད་བྱེད་དགོས། ད་དེ་ཁྱེད་རང་ཟ་དགོས་ར། ཕུཊ་བོལ། ཇར་སི། ལ་རྒྱ། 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 དེ། ད་དེ་ཀོ་ཧྥི་དང་ཇུས་བླུགས་ས་དེ་ཚང་མ་འདུག་ད་དེ་ག་ལ་སི་ཤ་ཚ་མོ་ཉོས། དེ་ག་ལ་སི་ཡག་པོ་རེད་གས། དེ་ག་ལ་སི་དཔེ་སྙིང་རྗེ་མོ་རེད། ནང་ལོགས་ག་ལ་སི་ཡག་པོ་ཉོས་ཤག་འདི་རྒད་པོ་ལགས་ཀྱི་ཨ་ནི་དེ་ལེབ་ཊོབ། འདི་ལས་ས་དོ་མེ་ནུ་འདི་ལ་ཡིན་དོ་ཡ། མེ་ནུ་འདི་མེ་ནུ་ལ་དོ་ཡ་ཆོ། ད་མེ་ནུ་འདི་འདི་རེད། ད་ཌྲིང་སི་མེ་ནུ་ད་ལྟའི་ཆ་ལ་ངས་ཅིག་བཏུང་ཡས་གཅིག་པོ་ཡོད་ར། ཝ་ཊར་མེ་ལོན། Watermelon juice. ABC orange juice. Mixed fruit juice, smoothie. Smoothie, Avo banana smoothie, banana smoothie, plain lassi. Aeropress Americano. ད་ང་ཚོ་ལ་ད་འདི་ཡོད། ད་ལྟ་ཆ་ལ་ཀོ་ཧྥི་ག་ཡོད། ད་ཁྱོད་ཚོ་འགྲོ་མ་ཤིན་རྫིག་པོ་ཡོད་མ་རེད་བ། ད་ཨ་ནི་དེ་ཨེ་རོ་པྲེ་སི་ཨ་མེ་རི་ཀ་ནོ་ལག་པ་ཁོ་རང་གི་ཁ་སང་ང་ཚོ་པྲ་ཏུ་ཤི་འགྲམ་ནས་ ཆེ་བི་ཌི་ཡོ་བཟོས་ཡོད། སྦྱངས་ཡོད་རེད། ཨ་ནི་འདི་ཨེ་རོ་པྲེ་སི་ཨ་མེ་རི་ཀ་ནོ། མིལཀ། ཀོ་ཧྥི། ཨ་ནི་ཇིན་ཇར། ཧ་ནི་ལེ་མོན། སིམ་པལ། ཇིན་ཇར་ཧ་ནི་ལེ་མོན་ཊི་ཡོད་མ་རེད། ཊི་དགོས་ཅིག་མི་འདུག་ཊི་ད་དགོས་ན་ཊི་བྱ། ཊི་བེག་ཊི་བྱ། རེད་རེད། འདི་རེད། ངས་སིམ་པལ། སིམ་པལ་འབྲས་བུ། འབྲས་བུ་གི་མེ་ནུ། ད་འདི་ཚང་མ་འཕྲོད་བསྟེན་རང་ལ་ཕན་ཐོགས་ཡ་རང་ཆ་ལ་ཡོད་ར། གཞན་པ་གནོད་སྐྱེལ་དེ་འདྲ་ཁྱེད་ཡོང་། གནོད་སྐྱེལ། འོ་འདི་རེད། ཨོ་འདི་འདྲ་རེད་ལེ། རྒད་པོ་ཆུ་འདི་ར་དོ་ཡ། བྷ་རའུན་པི་ལེ་ཊི་ར་དོ། དཀའ་ལས་ཤེས་མ་ཤེས་མཁན་དེ། བྷ་རའུན་འདི་ཡག་པོ་ཞིག་སྟོན། བྷ་རའུན་པི་ལེ་ཊི། ང་ཚོ་ལ་མང་ཆེ་ལ་ད་ལྟ་སིལ་ཝར་དང་གོལ་པི་ལེ་ཊི་ར། ད་ང་ཚོ་ལ་ནི་གེ་ར་ཡང་མི་འདུག་ནི་སོ་སོ་བཟོས་ཡིན། བྲའུན། Yeah, brown plate. Plate. Like, share, subscribe. ད་འདི་སུ་གང་ཅི་ལོས་མ་རེད། ད་ང་ལ་མ་འདུག་ང་བཟོས་ཡིན། ཁྱོད་གོ་ནས་བཟོས། འདི་བྲའུན་པི་ལེ་ཊི་འདི་ཟེར་ད་སབ་སི་ཀ་རའི་བར་40་བརྒལ་སོང་ན་རག་ཡོད་ཟེར་རེད། 40་མ་རེད་ད། སོ་རི། 40,000་བརྒལ་ནི། 40,000་བརྒལ་སོང་ཡ། 40000་ཚར་སབ་སི་ཀ་རའི་བར་བརྒལ་བ་ཡིན་ན་ནི་བྲའུན་པི་ལེ་ཊི་རག་ཡོད། ད་དེ་རྒྱ་ཚ་ལ་ང་ཅིག་ག་དུས་རག་ཡོད་ད། ཁ་ཤས་དངོས་གནས་རེད་བསམ་གི། ག་འདྲས་ཨེ་པི་ལའི་བྱེད་པ་ལས་ཀྱང་ཟེར་གི། ཡ་ཡ་ཡ་ཡ། ཨ་རི་རྒྱལ་པོ་ལ་ཡོད་ཞུ། ད་འདི་ཁོ་ཡང་ལས་དེ་ཨོ་པ་ནིང་དེ་ནི་དམིགས་བསལ་གང་མེད་ལས་འདུག་ར། ཁོ་ར་ད་ཁ་སང་འདི་ལས་ཀ་བྱེད་ཀྱི་ཅིག་བྱེད་དུ་ཤ། དེ་རིང་བས་འདི་འགྲོ་ཅིག་རེད་ཤག་ར་བ། འདི་སྒོ་རྦད་ཕྱེ་མི་འདུག་ད་ལྟ་ཡང་། རྦད་འདི་ཡོད་དོ། རྦད་སྒོ་ཕྱེ་མི་འདུག་ད། ད་འདི་ཆུ་ཚོད་རྗེས་ལ་སླེབས་པ་ཡིན་ན་ནི་ད་ཕྱེ་ཚར་ད། འདི་འདུག་འདི་འདི་ཀྱང་། ད་འདི་ཁོ་འདི་ཚ་ད་འདི་གྲུབ་ཡོད་ད། ད་ལྟ་འདི་ག་རེ། ད་ལྟ་ཇི་ལྟར་ཡ་ཕྱིན་མི་འདུག་འདི་ཚོ་ལ། ཆར་ཆུ་དེ་ནི། ཆ་ད་འདི་ལ་གྲུབ་ཡོད་ད་གི་ར་ཚོ། ག་རེ་ཡོད་ཕྱིན། དེ། དེ་ཆ་ད་འདི་ལ་ཡོད་གྲུབ་ཡོད་ད་གི། དམ་ས་ལ་ལ་སིང་ལ་རོ། དེ་ཀ་ལར་སྙིང་རྗེ། དམ་ས་ལ་ལ་ཡོད་དེ་ཆ་ད་དེ་སིང་ལ་ཆ་ད་ཡོད་མང་པོ་ཡོད་ད། ང་ཚོ་ལྟ་དེ་ཡོད་ད་དུ་མོ་ལྟ་དེ་དེ། ཆ་བ་ཅིག་ཇས་ཏེ་ར། ཆ་བ་ཅིག་ཇས་ཏེ་ར་ཆ་ད། ཨ་འགྲོ་གི་འགྲོ་སྟེ། ཆ་ད་ད་ལ་ད་འགྲོ་སྟེ་དཀོན་མཆོག་ཡི་ཟས་ཡིན་ཟེར། དེ་ལ་ཡི་ཆོ། ཆ་ད་དེ་སིང་གྲང་མོ་གང་དེ་གི། ཆ་ད་དེ་གི་ཉོ་ན་ཡང་དེ་ད་མི་གཉིས་ཀ་བར་ཅིག་ད་རོ། མི་གཉིས་ཀ་བར་ཅིག་ད་ཁོ་ཁོ་ཅིག་ཀམ་བེག་ཡོད་རེ་ནི་སི་ཛན། རེ་ནི་སི་ཛན་ན་ནི་ཡོད་ད། ད་ལྟ་ཉོ་ན་གོང་ཁེ་ཡོད་ད་ད། ར་ཡིན་ད། ཨོ་ཕྱི་ལོ་ཕྱི་ལོ་ཕྱི་ལོ་གཏོང་། དེ་ད་ད་ད་ཊེ་ཕིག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 ་དེ་ལ་ལ་ཁུང་ཚོང་ས་ཆེ་དེ་ལ་ཨབ་ད་སུ་ཤི་པ་ཨ་དེ། རེད། ཨ་ཀེ་ཁོ་ཁོ་སི་ཛན་འགོ་བཙུགས་ས་ཀེ། ཁོ་ཨ་ཅི་འདི་འགོ་བཙུགས་ས་ཞིག་ག་རེ། ཁྲིས་མས་འགོ་བཙུགས་ས་ཞིག་བས། ཚེ་རིང་ཁྲིས་མས་འགོ་བཙུགས་ས་ཞིག་ངས་ལའོ། ཚེ་རིང་། ཅང་ཉོ་མ་བྱ། གཏོང་ག་མར་ད་དེ་ན་བྱི་རིལ་བླུག་དགོས་ལ་སུ་ད། འདི་ན་རང་འདི་འདི་ན་འདི་ན་བླུག་ཡ་མ་འདྲེས་བླུག་ཡ་མ། བྱི་རིལ་བླུག་དགོས་འདུག་གས། བླུག་དགོས་གཅིག་བླུག་དགོས་ད་འདི་ན། ཚེ་རིང་འདི་སྟོན་འདི་ཚེ་རིང་ཡ་ནའོ་རོ་སྤུ་ནའོ་རོ་བྱེད་ཤིག་ཁོ་ཡ། ང་ཡ་ཁོ་ཚེ་རིང་ཨེ་འདྲ་རོ་བྱེད་ར་སྐྱིའུ་པི་དེ། ཚེ་འདི་སྟོན་དང་། ཨ་ཙི་ཊི་བེ་ཊན་འདི་གས་ཤིག་ཁོ་ཡ། ཨ་དེ་ར་ཁོ་དི་ཝ་ལི་བཏང་མ་ཟེར་ཁོ་ཁྲིས་མས་བཏང་གི་རེད་ཁོ། ཁྲིས་མས་བཏང་གི་རེད་ཁོ། ཚེ་རིང་གི་དེ་རིང་ཕུལ་ཨོན་ཌྲེས་ཨབ་རེད་ད་ཚེ་རིང་གི། ཝུ། ཚེ་རིང་སིང་ནང་རེད་ལེ་ཚེ་རིང་གི། དེ་ར་བྱི་རིལ་བླུག་ལོ་ནི་མ་ཤི་མ་འགྲོ། ང་ལ་ད་རྒྱ་མཚོ་རྒྱ་མཚོ་ར་ཞིག་གོ། རྒྱ་མཚོ་ར་ཞིག་འདི་ཏོ་འབྲས་བུ། འབྲས་བུ་རེད་ལ་ཡ། Health, wisdom and fashion. ཚང་མ་ཚང་ཤག་ད་འདི་ག་བ་ཡོད་མེད་ཁྱེད་རང་ཚོ་ཧ་གོ་འགྲོ་ད། ལམ་པ་འོ་ར་ཡོད་དེ་ག་རང་། ད་ད་དེ་རིང་ཊེ་ཕིག་ཞུ་ཆ་ཞིག་གི། ཨོ་ཁེ། དེ་རྒྱལ་པོ་ལ་ཇ་ཁྱི་མི་སྲིད། དེ་རིང་ཇ་བླུག་ས་དེ་ཞིམ་པོ་ཅུང་ཞུ་གི་འདུག་ཇ་བླུག་ས་དེ་ཞིམ་པོ་ཞུ་ཞིག་ད་ད། ཚེ་རིང་། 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 ཨ་མ་ནི་ཨ་མ་ནི། པ་ཀ་ཏི་པ་ཀ་ཏི། ཨ་མ་ནི་ཨ་མ་ནི་ཇ་དགོས། ཡ། ཉི་མ། ཉི་མ་གཅིག་མི་སྲིད་མ་བསྡད་མ་འདུག་གི་ཉི་མ་ལ་གཏོང་བ་འགོ་ཚ་ཅོ། Next time visit here. Next time visit here. Next time visit here. ཨ་ལེ། མི་རེ་ག་ད་ཡུན་ཅོར་ད་དེ། ཁྱེད་ཀུ་མ་ལ་ཡ་ཞུ། རི་ཨེག་ཤན་ག་ལེ་ཞུ། འདི་ནང་ལ་ཡོད་ཡིན་འདི་ལོ། འདི་ད་ཅི་འབྲས་བུ་ལ་ཀར་ཅིག་འདུག་འདི་ཀར་འདི་ཡོད་མི། ཨ་ན་དེ་ངན་དེ་ཚོ་ད་ར་ཨེ་ནི་དེ་ངན་དེ་དེ་ངན་ཅིག་ཡོད་ར་དེ་ཚོ་ར་ར་ད་ནི་མི་ད་ལས་འགྲོ་ངན་དེ་ཆོས་མ། འདི་གར་ཁྱེར་པ་ཡོད་ན་འདི་ནང་ལོགས་ལ་གཅིག་གཉིས་གསུམ་བཞི་ལྔ། ད་དང་པོ་ཉོ་བ་ན་གཅིག་གཅིག་ཅན་ཏིར་ད་རྒྱལ་པོ་ཡ། ཨ་ནི་གཉིས་པ་ཉོ་བ་ན་གཅིག་ཨ་རི་ཕྱི་ནས་ལྔ་ཉོས་ར་སོ་སོ་པི་ཤ་སྤྲད་ནས་དྲུག་པ་བརྗོད་ར་ཧྥི་རི། ཉི་མ་གཅིག་འདི་རྫོགས་ན་ཡང་ཁོའི་གསར་པ་ཏིར་ལོ་མེད། ད་འོ་དེ་ད་ཟླ་བ་འདི་ད་ཟླ་བ་གཅིག་ད་དགོས་ཡོད་འདི་ད་ག་རན་ཊི་ཏོ། ཟླ་བ་གཅིག་དགོས་ཡོད། ཟླ་བ་ག་དུས་ནས་ནུབ་ཨོ་ཙེ་ད་བྱེད། ཟླ་བ་ནུབ་ཨོ་ཙེ་ཟླ་བ་ ནུབ་ཨོ་ཀུ་ནེ་ཀོ་ཙེ་ད་ད། ཕི་རེན་ཤིབ་ནུབ་ཨོ་ཀུ་ཙེ། དེ་དྲུག་པ་དེ་ཧྥི་རི་རེད་ད་ཁྱོད་རང་ཚོ་བྱུང་མ་སླེབས་པ་ན་དེ་ཁྱོད་རང་ཚོ་སླེབས་པ་ད་ཁོ་ཚོ་སློང་ལོ་ཁོ་ཡང་དྲན་པ་བརྗེད་སྲིད་རེད་ད། དེ་སློང་མ་འདུག་དེ་ཁྱིམ་ཤོར་བ་ར་དེ། ཨོ་དེ་ཡོ་རེད་ལས་ཚ་ན་ག་དུས་ཡིན་ན་ཁྱོད་སྦ་ཁུག་ནང་བླུགས་ཤེས་པ། ཨ་ནི་ཡོ། སླེབས་པ་དེ་བཀའ་ཁྱིམ་སླེབས་རེད་འདུག་བཀའ་ཁྱིམ་སླེབས་རེད། ཁོ་གདོང་པ་འོ་ལ་ལྟོས་རེད། ང་དང་ཚེ་རིང་དང་ང་ལམ་སང་ཁང་འགྲོ། ང་ལམ་སང་ཁང་འགྲོ། ང་དང་ཚེ་རིང་། འོ་དེ་ལས་ཁོ་ཚེ་རིང་དང་ཁོ་གཉིས་ད་ཡིན་གཅིག་མིན་གཅིག་ཁོ་ས་ལ་འགྲོ་སླེབས་པ་རེད། ང་ཕར་འཇུག་གཉིས་རོ། གང་ཅི་དེ་ལས་ན་འདི་གོ་ས་གང་ཅི། སྐད་བཤད་དུས་སྐབས་ཚར་སོང་། ཤ། བྱས་ན་ཌུ་བའི་ཕྱིར་རོ། ད་ཡ་བྱུང་ངས་ཧི། ཌུ་བའི་ཕྱིར། བོད་སྐད་ཡག་པོ་སྦྱར་ལེ་དང་། རྒྱལ་པོ་ལགས་དེ་དེ་དང་། རྒྱལ་པོ་ལགས། བིས་ཀེད་ཚ་པོ་བིས་ཀེད་ལ་ག་ལེ་ཡ། བོད་པ་དང་ལ། ད་བི་སུ་ཀུ་ཏི། བོད་པ་དང་ལ་དང་བིས་ཀེད་ལ་ག་ལེ། ད་བཟོ་དེ་ཚེ་རིང་། བི་སུ་ཀུ་ཏི་ར། ད་མ་འདུག་ཅེ། ལམ་སང་ཡར་འཐེན་དགོས་ད། ལམ་སང་ཡར་འཐེན་དགོས་ད། སྐད་ཆ་འགྲོ་ཤེས་ཙང་འཛུལ་འགྲོ་དེ་ནི། དེ་ནུབ་མར་གོ། འདི་ག་ཡག་པོ་ལོ་ཡ། འདི་ནི་དེ་བྱས། ལོ་མང་པོ་བྱས་དེ་ལ། ཕར་ཚུར་བསྡད་ཅོ་ཨ་རམ། དེ་རིང་ལ་མང་པོ་བྱས་ལ་ས་ར་བོ་དེ་དེ། ཁ་ཕྱི་ཉོ་རུ་དེ་ལ་ཡ་པར་ཊི་བཏང་ཡོད་ང་། ཨ་ཐེངས་ཀྱི། དེ་ལ་ཁ་མ་ཁ་བཏང་བས་ཁ་མ་ཡོང་བ་པ་མོ་བར་ཌེ་བཏང་ཡིན་དེ་ལ། ཡུ་ཊུབ་ཅིག་བསྐུར་དགོས་ཕྱིར་གྱི་ར། བོད་པ་ཡུ་ཊུབ་པར་དང་ཤོས་ན་ཅིག་བསྐུར་ཡ་ཅིག་དེ་ལས་ཡ་ཅིག་མི་འདུག་དེ་ག་ཚོད་ལ་ར། དེ་ནས་ལོག་དེ་ཕར་བཏང་འོ་དེ་གི། ཟེར་པོ་དཔེ་དཔེ་འདྲ་མེད་འདུག་ཟེར་རྒྱུ་ཡག་པོ་ཟེར་ཏོ་ཟེར་ཏོ། ལོག་དེ་ནས་ཤར་ཟེར། ཨ་དེ། ལོག་དེ་ནས་ཤར་ཟེར་འདུག་ཟེར། གང་མ་རེད། འདི་ཆ་ཤས་ད་འདི་འོག་ལ་ཡང་སྙིང་རྗེ་བཟོས་ཆ་ཤས། གང་མ་རེད། འདི། འདི་སྐུ་ད་སྡོམ་གྱི་ཡོད་ད། ང་འདི་ད་གར་བཏང་ལས་དགོས། ང་ཅིག་ཡུ་ཊུབ་གི་ཅིག་ཐམ་ནེལ་དུ་ཡོད་ར་ཁ་མ་རྙིང་པ་དང་ཚང་མ་པར་མ་སྟོན། སའིཌ་གཅིག་ཡོད། སི་ཊོ་རི། སི་ཊོ་རི་བཟོས་ཤིང་ཇམ་ཆ་ཤན་ཟེར། མི་ལེར་འགོ་ཚུགས་ར། ཨ་བུ་ཀེ་ཧྥེ། Who is ཨ་བུ། ཨ་བུ་སུ་རེད་ལ་ཡིན་ར། བོད་པ་ད་འགོ་ཚུགས་ར་ཡིན་ཡང་ཇག་འགོ་ཚུགས་མ་ར། ཡ་ཀེ་ཧྥེ་ཅིག་རེད་འདུག་བསམ་གི། མ་ཧྥེ་དེ་བཟོ་སྟངས་སྦྱང་། མ་ཧྥེ་སྦྱང་ལ་བཞག་རོགས། ཁོ་ལ་ག་ཚོད་པར་སེན་ཊི་ག་ཚོད་འདི་ཡིན་སྤྲད་རོགས། ཁོ་ལ་ཁོ་སོ་སོ་བཞག་གི་འདྲ་བོ་རེད་མ་རེད། སོ་སོ་བཞག་ན་འགྲིག་གོ་རེད། འདི་འབྱོར་བ་རེད། སོ་སོ་ཕར་ཁ་རང་འདུག་ཡང་དེ་ཡང་ངས་དེ་ཟ་ངེས་ལ་ཡིན་དེ་ཡིན་ཟེར། དེ་ཕར་ཨོ་ཌར་བྱས་པ་དེ་ཁ་མདུན་ལ་འདུག་ཁོ་རང་ཨོ་ཌར་བྱས་ཚར། ཨོ་ཌར་ཁོ་རང་དེ་ཡིན་རོགས། ཁོ་མ་རེད་མ་རེད་མ་རེད། མ་རེད་མ་རེད། འདི་རུ་བྱས་པས། Juice go to first, juice go to ན་ཡོད། དེ་ནས་ལས་ཁ་ཁ། ཨོ་ཁེ། དེ་ད་ང་དེ་རིང་དང་པོ་ད་རྒྱལ་མཚན་ག་ཅིག་བོ་ནི་བ་ན་ན་སི་མུ་ཐི་ཞིག་བཏུང་ཡ་ཡིན། བ་ན་ན་མ་རེད། སོ་རི། ཨེ་བོ་བ་ན་ན་སི་མུ་ཐི་ལ་བཏུང་ཡ་ཡིན། སི་མུ་ཐི་ཅིག་རྒྱལ་པོ་ལགས་ཟེར། ཨེ་བོ་བ་ན་ན། ཨེ་བོ་བ་ན་ན་སི་མུ་ཐི་ཞིག་བཏུང་ཡ་ཡིན། ད་ངས་འོ་དེ་ཨོ་ཌར་ཅིག་བྱས་ར་ད་རྒྱལ་པོ་ལགས་ལགས་སོ། ཡག་པོ་ཡོད་ན་ཡང་བསྐྱར་བཏུང་ཡ་ཡིན། ཡག་པོ་ཡོད་ན་ནི་ཡང་བསྐྱར་ཞིག་བཏུང་ཡ་ཡིན། ཡག་པོ་མེད་ན་མཚམས་བཞག་ཡིན། མཚམས་བཞག་ཨ་འདི། རྒྱལ་པོ་ལ་ངས་ཨོ་ཌར་བྱས་པ་དེ་ད་རྒྱལ་པོ་ལ་བུ་ལ་བཟོས་འགྲོ་དེ་ཡ་ནི་མ་བྱེད་ཡ། ད་བཟོས་ད་ལྟ་ལིང་ལིང་ད་འདི་བཟོ་ལིང་ད། འོ་དེ། ཨེ་བོ་བ་ན་ན་སི་མུ་ཐི་ཅིག་ཨེ་བོ་བ་ན་ན་སི་མུ་ཐི། ཕར་སི་ཊི་ཀ་སི་ཊོ་མར་རེད་ད། དེ་གཅིག་བཏུང་རོགས། ཨ་ནི་དགོང་དག་ཇིམ་གཅིག་རྩེ་ག་འགྲོ་རོགས། ཨོ། ཨེ་བོ་བ་ན་ན། ཨེ་བོ་ཀ་ཌོ། ཨེ་བོ་ཀ་ཌོ་བ་ན་ན་སི་མུ་ཐི། ཨེ་བོ་ཀ་ཌོ། ཨེ་བོ་ཀ་ཌོ་བ་ན་ན་སི་མུ་ཐི། དེ་ཞིམ་ཉམས་པོ་འདུག་ད་འོ་ནས། འདི་ཡང་ཞིམ་ཉམས་པོ་འདུག་ད་རྒྱལ་པོ་ལགས་ཀྱིས། Let's try རྒྱལ་པོ་ལགས། ཨ་བོ་བ་ན་ན་སི་མུ་ཐི། ཡ་ད་ཨ་བོ་ཀ་ཌོ་གི་སི་མུ་ཐི་རེད། བ་ན་ན་ཡིན། Let's see. འདི་ག་ལ་nuts to the nuts. པའིབ་དགོས་འདུག་པའིབ། སི་ཊོ། ཞིམ་པོ་འདུག་སི་ཊོ་འདི་མི་འདུག་སི་ཊོ་འདི་དགོས་ཀྱི་ཤེས་ཤེས་ཤེས། རྒྱལ་པོ་ལགས་ལ་སི་ཊོ་དྲན་པ་ཅིག་སི་ཊོ་དེ་མི་འདུག་ན་ག་འདྲ་རེད་པས། མི་འདུག་འདི་འདི་འདི། Oh, good. འདི་ཤབ་ཚར་འགྲོ་ཟེར། ཐེང་གི་ར། གར་པོ་གར་པོ་དཔེ་བཟོས་འདུག་ད། གར་པོ་བཟོ། གར་པོ་ཡོད་བཟོས་ཤིག་གྲོགས་པོ་ཇ་ས་ད་དེ། ཞོགས་ཀའི་བྷི་རེག་ཕ་སི་ཊི་ན་ཟ་ན་འདི་ཡག་པོ་ད། Must try our avocado banana smoothie. རེ་ཤི་ཇ། ད་དེ་ད་ལྟ་ཨ་བུ་གིས་ད་ངའི་ག་ཅིག་ཕར་སི་ཊི་ཀ་སི་ཊ་མར་ཆགས་འགྲོ་གི་འདུག་ར། འདི་བཏུང་སོང་། ཁོ་རང་གིས་ད་ལྟ་ཨེ་ཝ་བ་ན་ན་ཤེག་བཏུང་སོང་། ད་འདི་ནང་ལོགས་ནས་ད་ཁོ་རང་གིས་ད་འདི་ནང་ལོགས་ལ་ལྔ་བཏུང་བ་ཡིན་ན་གཅིག་ཕི་རི་ཡོད། ད་དང་པོ་དེ་རང་ཚར་ཚར་རེད་ར། ད་འདི་ངས་འདི་ལ་ཊིག་ཅིག་རྒྱག་གི་རེད། འདི་ལ་ངས་སའིན་ཅིག་རྒྱག་གི་རེད། ཨོ་ཙི། ད་བཞི་ལྷག་འདུག་བཞི་བྱས་ཏེ་ཨ་ནི་ཁྱོད་རང་འདིར་ད་ང་ཚོ་ཕི་རེ་ཤི་ལོ་ཡལ་ཊི་རི་ཝར་ཌི། ལོ་ཡལ་ཊི་རི་ཝར་ཌི། ལོ་ཡལ་ཊི་རི་ཝར་ཌི་རེད། ད་དེ་ཨ་བུ་ལ་དེ་རག་སོང་། ཨོ་ཁེ། ད་དེ་གཏོང་སོང་ཁྱོད་ཚོ། ད་ང་རྐང་བཞི་བཞི་བཏུང་བའི་ལྷག་འདུག་ཨ་ནི་འདི་ནེག་སི་ང་གཅིག་ཕི་རི་གཅིག་ཕི་རི། ད་ཡོད་ད། ད་ཡོད་གཅིག་ལེན་པ་ཀར། ཀར་ལེན་པ་གཅིག་དེ་ང་ལེན་ས་ད། ང་ད་ཁོ་ག་ཚོད་བཏུང་ནས་དེ་འདི་ན་བླུགས་བཞག་ད་ཁ་རེ། པར་སི་ན་བླུགས་བཞག་རེད་ལ་ཡིན།